ཨོ་ཞག་ས་ཡག་པོ་ཞིག་རག་སོང་། ཚང་མ་བཀྲ་ཤིས་བདེ་ལེགས། Welcome or welcome back to my YouTube channel. ལྟད་མོ་དེ་ཚོ་རེད། དེ་རིང་ཡོ་ཨ་མིར་ཁཱན་གྱི་ལྟད་མོ་དེ་མང་པོ་རེད་ཤག་ང་ཚོ་ལོག་པ་བུ་དེ་དང་ཊི་ཀེ་ཊི་ཡོད་ར། དེ་ལུགས་ཀ་ཅི་ཅིག་འདུག་ད་ང་ཚོ་ལྟད་མོ་ཊི་ཀེ་ཊི་ཐོབ་ཚར་ཡ། ཨ་ནི་ལོག་མི་ལེ་མ་ས་ནང་ཚུད་མེད། ཨ་ནི་ཡང་རྒྱ་གར་ལྟད་མོ་དེ་ལམ་སང་སི་ཊར་ཊི་བྱེད་ཡིན་ཡ། སྐར་མ་15་ཨེཌ་ཝར་ཊའིཛ་མེན་ཊི་ཞིག་ཡིན་རེད། ང་ཚོ་མེག་ཌི་ལ་མེག་ཀེ་ཧྥེ་དེ་འདུག་ད། ཉི་མ་ནི་ང་ཚོ་སྟོང་པ་རུ་ཡིན་པ། ཏན་ཏན་ཏན། སྲིད་ཇུས་མང་པོ་ཁ་མེག་ཀེ་ཧྥེ་སྒོ་ཕྱེ་མི་འདུག་ད་འདོད། གཞན་དག་ཅིག་སྤྲོད་ས། སེང་སྒོ་ཕྱེ་འདུག་ཡ་ཡ། ཁ་ལག་ཡོད་དྲི་མ་ཞིམ་པོ་འདི་གས། ཧའི་ཚང་མ་ལོ། བཀྲ་ཤིས་བདེ་ལེགས། Welcome or welcome back to my YouTube channel. ཨ་ནི། དེ་རིང་གི་བརྙན་ཐུང་འདི་ད་ག་ལ་ང་ཚོ་མོལ་དང་ལྟད་མོ་ལྟ་ལེ་ཡིན་པ། སི་པིན་ནམ་བར་2་རེད། མོལ་ལྟད་མོ་ལྟ་ལེ་ཡིན་ད་དེ་རིང་། མོལ་ཁ་སང་གུང་སེང་བྱས་ལེ་མེད་ད། ལྟད་མོ་ཌི་པི་ལོ་མེ་ཊི་ལ་ཡིན་ད་རེད་ས་སོང་ཧོ་ནི་སོང་། ད་ནང་འཛུལ་དེ། ད་ཨིན་ཊར་མི་ཤན་ཚར་སོང་། ཨིན་ཊར་ཝལ། I guess I am feeling a little dizzy. ལྟད་མོ་འདི་ལྟད་མོ་ཡག་པོ་འདུག Based on true story རེད། बोलूंगी कि इन्होंने इतना कुछ मेरे लिए किया। आज जब उज़्मा ने वाघा बॉर्डर क्रॉस किया। ལྟད་མོ་རྫོགས་སོང་། ལྟད་མོ་ཆེ་བ་ལ་ལྟད་མོ་ཆེ་ལེ་སོང་། འདི་ཚང་མ་ལྟད་མོ་ནི་འདུག་དེ་ལ་ད་ཁ་མེད། ལྟད་མོ་ཆེ་ལེ་སོང་ཞིག་ཆེན་པོ་བྱུང་། ཆེན་པོ་བྱུང་སོང་། ཨ་འདི་སྟེ་ཁ་ནི་ལ་ད། ཆེན་པོ་བྱུང་སོང་། ད་ང་ཚོ་གྲོ་གྲོ་གྲོ་ཡིན་ཡ། ཨ་ནི་དེ་རིང་ཚེས་པ་15་རེད་ཤག་ཨ་ནི་ཤ་རོ་སེ་མི། ཨ་ནི་ཝ་ཨ་ཅི་ནམ་ཀོ་ཀོ་ར་ཞིག་ཡ། མིག་ཤེལ་ཉོ་ས་སླེབས་ཡོད་རེད། ད་ཨ་ཅི་ནམ་ལ་སོ་ལེ། ལ། ཨོ་འདི་ག་ཇ་མ་གོ་མེ། ཁྱོད་རང་ལེན་པོ་ཟེར་ནོ། ད་ང་ཚོ་ཤོ་པིང་ཚར་བ་འགྲོ་ཞེས་ཡ། ང་ཚོ་ཁ་ལག་ཟ་འགྲོ་ཡིན། ཤེ་དེ་བས་འགྲོ་ཡ་པ། ཁ་ནང་ལོགས་ལ་ང་ཚོ་ཝེཇ་ཝེཇ་ཨའི་ཊམ་མི་འདི་ཡག་པོ་ཐོབ་མེད། དེ་རིང་ཤ་ཟ་ཡ་དེ་ཞིག་ཙམ་ཤ་འོ་སོང་། བོད་པ་མང་པོ། ཕྱི་ལོགས་མེད་ན། སྐྱིད་གཏིང་ཆེ་བཟོ་རེད། གཅིག་ཡ་ནང་ལོགས་མོལ་ར་ཨེ་སི་ད་དེ་ཚོ་ཡོད་ཆོག་ཡོད་ཆོག་Traffic, oh my god. ཁྱེད་མགོ་ད་ལས་ཚད་པ་འདུག་ར། དེ་རིང་ཚ་བ་འདུག་པ་སངས་ཞུ་ཡིས་དེ་ལོ་དེ་ཡིས། རེད་ད། ད། དེ་རིང་རོགས་པ་མང་ནས་བཟོས་ར་ཡོད་གྲོགས་ཏོག་ཏོ་མ་གཏོགས། ཚང་མ་ལས་ཀྱི་ཚང་མ་ང་ཡིན། མི་མང་པོ་དེ། མི་མང་པོ་དེ། གང་ཆགས་དེ་ཟེར། ཨོ་ཏོ་ཨོ་ཏོ། ཆ་དེ་གང་ཚེ་པ་ཚ་བ་ཡོད། ཆ་དེ་བ་ས་གང་ལས་མ་ཡོད་གོར་གྱི་ཡོད་འགྲོ། འགྲོ་ངོ་གང་འགྲོ་གང་། འདི་ཚོ་མི་གཉིས་མིན་མ་ཤོད། ད་ང་ཚོ་ཀན་ཅིན་ཆུ་ས། ག་རེ་ཟ་མི་ག་རེ། Taste of Tibet. རེད། Third floor, Taste of Tibet. Taste of Tibet. དེ་བ་ལ་སེང་ཁྲུས་དུ་ལ་སི། རེད། Third floor. ཝེ་ཆེ་ཧྲ་རོ་ཡོད་མར་མི་ཤིལ་ཆུ། ང་ཚོ་ག་དེ་ཡར་འགྲོ། ཁ་ལག་ཨང་ཁ་ལག་ཁི་ལི་རེད། གང་ལ་ཁི་ལི་འོ་ར། ཨ་མ་ཁི་ས། ད་ཡིན་ན་ཐར་ཕོལ་ལ་ཞུ་ཟ་འོ་འདུག་ལེ། ད་ཐར་ཕོལ་ལ་ཞུ་ཡ་གང་མི་ཚོ་ཡོད། ཨ་འདྲ་ཡག་པོ་འདུག་རྒྱ་ཚ་ཐོང་ད་ནི་དགོང་དག་ར་ཡ། ཏིས་ཏེ་དེ་ཨ་ནི་རྗེས་ལ་མ་ཁ་ས་དེ་རེད་ལ། ཤི་ན། རི་ཐད་ཏོལ་རེད། ངོ་ཤེས་ང་ཚོ་དེ། ཕ་ཤྲི་དེ་བི་འདྲེར་ཏེ་ར། དེ་བ་ལ་སེན་སི་དེ། ཐད་ཏོལ། ཨ་ལུ་བ་ལེ་ཤ་མོ་མོ། ཨ་ལུ་མོ་ཅོས། ཁོ་ཚང་མ་ཡི་ཡ། ཁ་ལག་ཚང་མ་ཡང་ཐད་ཐུག་པ་ཤ་ཐུག་པ་དེ་ཚོ་གཏོང་རོགས་ཡ་ཁ་ལག་ཐད་པོ། ད་ང་ཚོའི་གི་ཁ་ས་བིལ་ག་ཚོད་ལེན་པ་བིལ་ག་ཚོད་ལེན་པ་བྱོས་དོ། 1040། ཁ་ལག་ད་ཡོད་མང་པོ། ཁ་ལག་ཟ་ཟ་མ་ནང་ལོག་འགྲོ་ཡིན་པ། བརྙན་ཐུང་འདི་ད་ག་རང་ཙམ་བཤད་ཡིན་ན་ཚང་མ་ལོ། ལྟ་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་། བཱའི་བཱའི། རྗེས་མའི་བརྙན་ཐུང་ལ་མཇལ་ཡོང་།